བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ཁ་སང་བསྟན་ཆོས་ཡང་ར་སྐྲ་གཏུབ་གི་འདུག་སྐྲ་གཏུབ་གི་འདུག་ལབ་དེར་ད་ལ་ཡ། ཨ་ནི་ཁ་སང་ང་ཚོ་རྡ་རམ་ས་ལ་ཡོད་དུས་ཁོ་ཨུ་རི་བཟོས་ར། ཨ་ནི་དེ་ནི་མར་སླེབས་དུས་ད་སྐྲ་རིང་པོ་བེད་ཆགས་ནས་ཡོད་ཡ། སྐྲ་ཨམ་ཅོག་སྒང་ནས་མར་སྐྲ་མར་སླེབས། ཨ་ནི་རྒྱབ་ལོགས་ནས་མར་སླེབས་ར། ཨ་ནི་དེ་ལ་གནམ་གཤིས་ཚད་པ་ཚ་པོ་སྟོན་ར། ཁོ་ནི་ཡང་འཕག་འཚག་ཡོད་རྒྱག་གི་འདུག་རྔུལ་ནག་མང་པོ་ཐོན་གྱི་འདུག་ཨ་ནི་སབ་སྒྲ་རྒྱབ་ར་དེ་ནི་མར་འབུར་ཏོ་སིབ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 ་མང་མང་ཐོན་གྱི་འདུག་ཨ་ནི་རྒྱབ་ལོགས་དེ་མར་མཇིང་པ་དེ་ནི་མར་ཡོད། སྐྲ་མར་སྐྱེ་ས་དེ་བ་ལ་ཡ་ཨ་ནི་འབུར་ཏོ་སིབ་སིབ་རེ་ཐོན་གྱི་འདུག་ར། ཨ་ནི་ད་ཁོ་སྤྱིར་བཏང་ནི་ཨ་ནི་ཁོ་ག་ལབ་རེད། ཡར་མར་མང་པོ་འགྲོ་དགོས་ངེས་དེ་རེད་དོ་ཡ། རྐུབ་བཙུགས་ནས་ཞེ་དྲག་བསྡད་ཀྱི་མ་རེད་ཡ། ཁོ་འཕག་འཚག་མང་པོ་གློད་དགོས་ངེས་དེ་རེད། འདི་ག་ལ་ཁོ་རྔུལ་ནག་ཡག་པོ་ཞིག་ཐོན་གྱི་འདུག་རྔུལ་ནག་ཐོན་བྱས་ར་ཚད་པ་ཚིག་ཨ་ནི་ཁོ་མགོ་སབ་སྒྲ་ཡིན་མདོག་ལ་བྲེག་གི་འདུག་ཡ། སྐྲ་ཏིས་མར་སླེབས་ར་ཡ། ཁ་སང་ནི་སྐྲ་གཏུབ་དགོས་གཏུབ་དགོས་གཏུབ་དགོས་བསམ་ནས་ཡ། གཏུབ་ལོང་ཅིག་རག་མ་སོང་། སྤེན་པ་ཡོད་དུས་ཀ་ཡ་གཏུབ་དགོས་གཏུབ་དགོས་བསམ་ས་ཡ། ད་གཏུབ་པའི་རག་མ་སོང་ར་ཡ། ད་ང་ཁ་སང་ག་རེ་བསམ་སོང་ལབ་ན། ད་སྐྲ་གཏུབ་ས་ལ་ཁྲིད་ན་ནི་ཡ་ཁོ་ལྕེ་ལྡིང་མར། ཨ་མ་ཁ་སང་འོད་མྱངས་སོང་། ང་ལྡི་ལི་ལ་སྐྲ་བྲེག་དུས་སྐབས་སུ་ལ་ཁོ་དེ་རུ་མ་བྱེད་འཇུས་ངུ་མིག་ཆུ་ཡི་སྐྲ་ཚང་མ་ཁ་ནང་འཛུལ་སྣ་བུག་ནང་འཛུལ་འདྲ་མི་འདྲ་བྱེད་ས་ཡ། ངེད་ཀྱིས་ད་ག་ཅི་བ་ན་བསམ་སོང་ཡ། ད་ངེད་ཀྱིས་ད་ག་ལེ་ག་ལེ་ད་ཁོ་སྐྲ་ཏིས་རིང་པོ་རུ་ཆགས་ད་ནི་ང་རང་གིས་རང་གིས་གཏུབ་བྱས་ན་བསམ་སོང་ཡ། ག་འདྲ་ཆགས་ཀྱི་ན་བསམ་སོང་ཡ། ངེད་ཀྱིས་ཡུ་ཊུབ་ནང་ཏིས་ལྟ་ཡིན་པ། སྐྲ་གཏུབ་སྟངས་འདྲ་ཏིས་ལྟ་ཡིན། སྤུ་གུ་སྐྲ་ག་འདྲ་རུ་གཏུབ་གི་འདུག་ལྟ་ཡིན་པ་ཡ། ཨ་ནི་ད་ལྟ་སྔོན་མ་ང་ཚོ་ནང་མེ་ཤིན་ཅིག་ཡོད་སྐྲ་གཏུབ་པའི་ཡ་ཡ། འོ་དེ་མེ་ཤིན་འདི་མཐོང་ཡ་མི་འདུག་ད་ག་ཡོད་ན་ཡ། སུས་འགྲམ་ནས་ན་ཧ་འོང་ད་ནང་ལ་ནི་མི་འདུག་ཡ། ཨ་ནི་འོ་དེ་ད་ངས་བྱམས་བརྩེ་གིས་གཏུབ་པའི་ཞིག་ཡིན་པ་ཡ། ཨ་ནི་ཁ་སང་ངེད་ཀྱིས་བྱམས་བརྩེ་གིས་ཏིས་གཏུབ་ཡིན་ཡ། འོ་དེ་དུས་ངས་བརྙན་ཐུང་ཏིས་ལེན་ཡོད། འོ་དེ་ད་རྣམ་པ་ཚོ་ཨ་ནི་ག་འདྲ་འདུག་ཅིག་གཟིགས་རོགས་གནང་། ཡ་ལག་པ་གྱིས། ཁ་ལག་ཟས་རེད་བསམ་གོ་ད་གོ། ཨ་ཡ་དཔེ་ཡག་པོ། ཨ་མ་ཁྱོད། ཧེ་ད་ལྟད་མོ་ད་ད། དེ། ཨ་མ། སྐྲ་ལུས་པ་ཟེར་བ་རེད་ལ་དང་པོ་དང་པོ། ཡ་ས། ཨ་ལེ། བྱམས་བརྩེ་ཆུང་ཆུང་དེ་ཡག་པོ་བསྟན་ཤག་ཨོ་དཔེ་ཡག་པོ། དེ་འདྲ་ཨ་མ་འཇུ་ཤག་ཆུ་གཏོང་ཆུ་གཏོང་། དེ་དང་། ད་འདི་ག་འདྲ་ཐོབ་པས་ན། ཏིས་སྐུ་ལེ། བསྟན་ཆོས་གདོང་པ་བསྟན་ད། ཕ་རྒྱུད་ད། ཕའི་རྒྱུད་ད། དེ་ཚུ་ད་ད། དེ་ཚུ་ད་བསྟན་ཆོས། དེ་ཚུ་ཤོད་ད། ཨ་མ་ཚུ་ཤོད་ད། སྐྲ་ག་འདྲ་གཏུབ་འདུག་ལྟ་བ་དེ་ཤོད་ད་རྒྱོ། སྒྲོན་ད་ཨ་མ་སྒྲོན། ཡར་ལངས། ཤོད་ཡར་ལངས། དེ་ཚུ་ད་སྐྲ་བསྟན་ད། ཨོ་ཡ་ཡ། སྐྲ་རྒྱབ་ལོགས་བསྟན་ད། ཨ་ཡ། ཏིས་ག་ཏིས་བསྟན་ད་དེ། སྐྲ་རྒྱབ་ལོགས། ཁྱོད་ཡག་པོ་བསྡད་མེད་ཨ་ནི་སྐྲ་ཡག་པོ་གཏུབ་ཐུབ་མ་སོང་ཨ་མ། ཁྱེད་ཚང་གདོང་པ། སྐྲ་སུས་གཏུབ་སྐྲ་ཁོ། སྐྲ་སུས་གཏུབ། སུས་གཏུབ། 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 སྐྲ་སུས་གཏུབ། ཨ་ནི་ད་ཁ་སང་ངེད་ཀྱི་སྐྲ་གཏུབ་ནས་ཡག་པོ་ཞེ་དྲག་ཆགས་མ་སོང་། ཁོ་ཡག་པོ་བསྡད་མི་འདུག་ཡ་ཡ། ཨ་ནི་འདི་ག་ལ་བྱམས་བརྩེ་གཏུབ་ར་རྒྱབ་ལོགས་ཚོ་ཡག་པོ་འདི་བས་གཙང་མ་གཙང་རྐྱང་འགྲོ་ཆགས་མ་སོང་ར། ཨ་ནི་ཨ་མ་ཡི་ལ་སི་ད་སྐྲ་ཨབ་རེ་ཆ་རོགས་བྱེད་ཤེས་ལ་སི་ཡ། དེ་ནི་མ་གཙང་མ་ཅིག་ཁྱེད་ཚོ་རུ་ཆགས་སོང་ཡ། དེ་ནི་མ་ད་སྐྲ་ཐུང་ཐུང་ཡག་པོ་ཆགས་སོང་ད་ར། ཨ་ནི་རྒྱབ་ལོགས་ལ་ཐུང་ཐུང་ཆགས་ཆགས་སོང་ད། ཡིན་ནའི་ཡང་ཅིག་མིག་ལྟ་ར་ཡ་ཅིག་སྐྲ་གཏུབ་སྐྱོ་རུ་མཐོང་མི་འདུག་ཡ། མདུན་ནི་ད་འདི་ཚང་མ་མཐོང་གི་འདུག་ས་འདི་སའིཌ་ལ་ཡིན་ར། ང་ཚོ་ཟུར་ནི་ལྟ་ན་ཡ། ཟུར་ནི་ལྟ་ར་ཚང་མ་ཨེ་འདྲ་ཨབ་རེ་འགྲོ་ཁྱེད་ཚོ་རུ་ཆགས་ཤག་ར་ཡ། ཨ་ནི་འོ་འདི་ད་མགྱོགས་མགྱོགས་ཨ་ནི་ཁོ་ཁྲིད་ནི་ཕ་ངས་མཆོད་རྟེན་རྩིས་ཤིག་འགྲམ་འགྲོ་ཡིན་པ། མཆོད་རྟེན་རྩིས་ཤིག་འགྲམ་ལ་སྐྲ་བྲེག་ཡ་གི་འདི་ཡོད་ལ། མེ་ཤིན་འདི་ཡོད་ལ་ས། ཨ་ནི་མཆོད་རྟེན་རྩིས་ཤིག་འགྲམ་མགྱོགས་མགྱོགས་ཁྲིད་ར། ཨ་ནི་ཁོ་ལ་ངས་འདི་ཟུར་དེ་མ་ཏིས་ཤིག་བཟོ་ལྟ་བཟོ་རོགས་བྱེད་ལ་ཡིན་པ། ཡ་ཕྱི་མ་ཕྱི་བཟོ་ལྟ་བཟོས་བཟོས་ཅི་ལ་ཟུར་ཚང་མ་ཀླད་ལྟར་བྱ་ཟེར། ཨ་ནི་ཟུར་དེ་ཨེ་རེད། ད་སྐྲ་དེ་ལ་མདུན་ལ་སྐྲ་ཡོད་ར། ད་འདི་ཟུར་དེ་ཨེ་འདྲས་བྱས་ནས་བ་ཡོད་རེད། ཨེ་འདྲས་བྱས་ནས་མ་ཡ་རྒྱབ་ལོགས་ནས་ཚང་མ་ཡིན་ནའི་གཙང་མ་ཡག་པོ་ཆགས་འདུག་ད། ད་ཁོ་རང་ད་འགྲིག་ཤག་ར་ཡ། བཟོ་ལྟ་རོ་ཡག་པོ་མེད་ན་ཡང་ཨ་ནི་ཡང་ཅིག་ཁོ་རང་ད་སི་སང་སང་འགྲོ་ཡོད་སར་ཁ་ཅིག་ན་ཁོ་ཚད་པ་ཚད་ཡ་ཡོད་དགོས་དང་། འོ་འདི་ད་ཨ་ནི་འོ་འདི་སྐྲ་གཏུབ་པ་ནས་བཞིན་ཁོ་ཨ་འདི་ཟབ་ར་ཞེ་ར་འགེངས་མི་འདུག་ཡ། དྲན་མི་འདུག་ཡག་པོ་ཆགས་ཤག་ར། ད་མིག་ད་ཁྱད་མཚར་འགྲོ་བྱེད་ཀྱི་རེད། ངས་ཨ་ད་སྟོན་དགོས་ར། ཨ་ནི་ག་ལ་བར་ད་གཙང་མ་འགྲོ་ཆགས་ཤག་ཁ་ལག་དཔེ་ཡག་པོ་ཟ་སོང་། ཏིས་ཅིག་ལྷག་ཤག་ཨ་ནི་ཆུ་དགོས་ལ་སོ། བེ་བི་བོས། ཁོ་གྲོད་ཁོག་ལྟོགས་ར། འདི་ག་འདི་གི་ལས་བྱོས། ཆུ་ག་པར་བཞག་པ་རེད་ཨ་མ། ཆུ་ག་པར་བཞག་པ་རེད། དཔེ་ཡག་པོ། ཆུ་བཞག་ས་ག་པར་རེད། ཝེ། ཆུ་ཨ་མས་ག་པར་བཞག་ལ་དེ་བཞག་ལ་ས། དཔེ་ཡག་པོ། ཨོ་དཔེ་ཡག་པོ་དཔེ་ཡག་པོ། ཨོ་ཨ་ནི་ད་བསྟན་ཆོས་དབྱངས་ཁ་སང་སྐྲ་གཏུབ། སྤྱིར་བཏང་ད་ཁོ་སྐྲ་མགྱོགས་པོ་སྐྱེས་འདུག་ར། སྐྲ་དཔེ་མགྱོགས་པོ་སྐྱེས་འདུག་ཁོ་དབུ་རིས་ཐེངས་མ་གཉིས་བཟོས་ཚར། སྔོན་མ་ལོ་གཅིག་རྗེས་ལ་ཨ་ནི་དབུ་རིས་གཅིག་བཟོས། ཡང་དབུ་རིས་གཅིག་ཉེ་ཆར་རང་རྡ་རམ་ས་ལ་ལ་སྤེན་པ་ཡིས་བཟོས་སོང་ཡ། ད་དབུ་རིས་མང་པོ་བཟོས་ན་ཡག་པོ་མི་འདུག་ཡ། སྐྲ་མཐུག་པོ་མཐུག་པོ་ཆགས་ཀྱི་འདུག་ཨ། གཅིག་ནི་ཁོ་དང་པོ་སྐྱེས་དུས་ནི་ཁོ་ར་སྐྲ་ཡོད་ཡག་པོ་ཡོད་ར། ད་སྐྲ་མཐུག་པོ་རོ་ཡོད་ར་ད། འདི་ག་ལ་ཁོ་ཨ་ནི་བག་ཚ་མང་པོ་རྒྱག་དགོས་ཡ། ད་རྔུལ་ནག་མང་པོ་ཐོན་ར། ཨ་ནི་ཁོ་སྐྲ་རིང་པོ་ཆགས་ན་ཁོ་སྐྲ་ཟིང་གི་འདུག་ཨ་ནི་འོ་འདི་གི་ད་འདི་རྗེས་ལ་ད་ང་དབུ་རིས་བཟོས་མེད། སྐྲ་རིང་པོ་སྐྱེས་ཀྱི་ར། ཨ་ནི་སྐྲ་སྟུག་པོ་སྟུག་པོ་བྱས་ནི་ཨ་ནི་སྐྲ་ཐུང་ཐུང་རང་བཞག་ཡིན་པ། དབུ་རིས་ད་བཟོས་ན་ཡག་པོ་མི་འདུག་ཨ་ནི་སྐྲ་ནི་མགྱོགས་པོ་སྐྱེས་ཀྱི་འདུག་ར། ཁ་ས། ད་ད་ལྟ་ད་ཁོ་ཕ་སི་ང་ཅི་ལ་སྐྲ་ང་རང་རང་གི་ད་ང་ད་འདོད་སྐྲ་གཏུབ་སྟངས་ཏིས་སྦྱང་ཡིན་པ། ཨ་ནི་མེ་ཤིན་འདི་ཉོ་དགོས་བསམ་སོང་། སྐྲ་གཏུབ་པའི་མེ་ཤིན་འདི་ཡ་ག་ཡིན་ལབ་ན། ཁོ་ཕྱི་ལོགས་ལ་ད་རྒྱ་གར་འགྲམ་ལ་ད་ཐེངས་མ་གཉིས་ཁྲིད་རོགས་ཡ། ཨ་མ་དཔེ་དཀའ་ལས་འདུག་ཕྱི་ལོགས་སྐྲ་གཏུབ་ས་ལ་ཡ། དེ་རོ་བྱིང་མི་འདུག་ཨ་ད་གང་ཞིག་བེད་ཁོ་ར་སྐྱོག་ཨ་ནི་ངུ་ད་དུས་ཨ་ནི་རེ་སྐྱོག་ན་ད་ཨོ་སུ་དུ་བརྗོད་དོ། ངུ་ན་ད་རོ་ཨ་ནི་མིག་ཆུ་སྣ་ཆུ་ཁ་ཆུ་ཚང་མ་ཐོན་རོ། སྐྲ་ཚང་མ་ག་བ་ག་ས་ལ་སྦྱར། ཨ་ནི་རྔུལ་ནག་ཐོན་ར། ཁོ་རྔུལ་ནག་ཨ་ནི་ཚ་བ་ཚིག་ར་རྔུལ་ནག་ཐོན། ཡག་པོ་བྱས་མི་འདུག་ཚང་མ་སྦྱར་ནི། འོ་དེ་ད་སྐྲ་གཏུབ་སྟངས་ཏིས་སྦྱང་ར། ཨ་ནི་ཁོ་ད་སྐྲ་ནི་ཡང་སེ་ཡང་སེ་སྐྱེ་གི་ད། ཟླ་བ་གཅིག་གཉིས་ནང་ལ་ལམ་སང་སྐྱེ་གི་ད། འོ་དེ་ཨ་ནི་མེ་ཤིན་དེ་ཡོད་ན་ར། ཨ་ནི་ཡག་པོ་ད། འོ་དེ་ཉོ་དགོས་བསམ་སོང་ཁོ་རང་ལ་ཡ། སྐྲ་གཏུབ་པའི་དེ་ཏིས་ཏིས་སྦྱང་ཡུ་ཊུབ་ནང་ནས་ནི་གཏུབ་གི་གཏུབ་གི་བྱས། ཨ་ནི་དེ་ནི་ཁོ་ཨོ་སི་ཆེན་པོ་ཆགས་ན་ཨ་ནི་ཁོ་འགོ་ཚུགས་ར། སྐྲ་གཏུབ་ས་དེ་ལ་ཡོད་རེད་ལ་ཅིག་འགྲེལ་བཤད་རྒྱག་ན་ཡག་པོ་འགོ་ཚུགས་ར། ཡ་ནོ་དེ་ཕ་ཁྲིད་ན་མ་གཏོགས་ཕ་སི་རི་ང་ཅི་ལ་ད་སྐྲ་ཨེ་འདྲ་ཆགས་ར། ཨ་བྲེ་ཤི་ནི་འགྲོ་ལ་ཞེ། ཨ་ནི་ད་ང་ཡི་སྐྲ་རིང་དེ་ཆགས་ཤག་ཨ་ནི་ང་ར་དོ་སྣང་མ་བྱུང་། ད་རིང་ང་འགྲེལ་བཤད་རྒྱབ་སྐྲ་མཐོ་བོ་བསྡམས་བྱས་ནས་ནམ་རྒྱུན་ང་སྐྲ་ཨེ་འདྲ་བཞག་མེད། ནང་ཆེ་སྐྲ་རྡོག་རྡོག་བཟོས་ནས་བཞག་ཤེས་ཡོད་ཡ། ད་རིང་ང་རང་ཡི་ད་སྐྲ་རིང་པོ་རོ་ཆགས་ཀྱི་རོ་ཚོར་སོང་ཡ། ཁ་སང་ནས་སྐྲ་ལ་དོ་སྣང་ཞུ་ཞུ་བ་འདི་སྤྲད་ར་མ་སོང་ཡ། མགོ་བཀྲུས་ཡང་སྐྲ་རྡོག་རྡོག་བཟོས། མགོ་བཀྲུས་སྐྲ་རྡོག་རྡོག་བཟོས་ཞུ་བ་ར། འོ་འདི་སྐྲ་རིང་པོ་ཆགས་ཤག་ང་ཡ། ལགས་སོ། ཨ་ནི་ད་ད་ག་ཡིན། ད་རིང་གི་བརྙན་ཐུང་འདི་འདི་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།